ཕྱི་ལོ་2022ཟླ་བ་6པའི་ཚེས་11ཉིན་སྲིན་མོ་རྫོང་ཁོངས་སྤོང་བྲག་ཆུ་གསུམ་བོད་མིའི་གཞིས་ཀ་ནང་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མའི་རྐང་སྤོལ་རྩེད་འགྲན་ཐེངས་27པ་དངོས་སུ་འགོ་འཛུགས་གནང་སོང་། ཐེངས་འདིའི་རྒྱལ་ཡུམ་ཆེན་མོའི་རྩེད་འགྲན་གོ་སྒྲིག་བྱ་ཡུལ་དེ་བཞིན་ད་བར་གྱི་གོ་སྒྲིག་བྱ་ཡུལ་ཁྲོད་གཞིས་སྒར་ཆུང་ཤོས་དང་མི་འབོར་ཉུང་ཤོས་ཤིག་ཆགས་ཀྱི་ཡོད་པ་དང་། འོན་ཀྱང་ས་གནས་འགོ་འཛིན་དང་རྩེད་རིགས་ཚོགས་ཆུང་ཚོས་ཚང་མས་ཕྱར་གྲུ་མཉམ་འདེགས་ཀྱིས་རྩེད་འགྲན་བྱ་སའི་ཐང་དང་གནམ་གཤིས་ཀྱི་བབ་ལ་ལྟོས་ཏེ་མཚན་མོ་གློག་སྒྲོན་གྱི་འོག་ཏུ་འགྲན་བསྡུར་བྱེད་ཆོག་པ་བཅས་གྲ་སྒྲིག་ཆ་ཚང་བྱས་ཡོད་པ་རེད་འདུག། མི་མང་ཚང་མ་མཉམ་རུབ་བྱས་ནས་ཨ་ནི་པད་སྐོར་སྤྱི་ཟླ་2པའི་ཏ་རིག་14ནས་ཨ་ནི་ཅིག་རྩེད་ཐང་དེ་འགོ་བཙུགས་ནས་བཟོ་ཡག་དེ་ནས་ཅིག་ལས་གཞི་འགོ་བཙུགས་ནས་ད་ལྟ་བར་དུ་ད་ཅིག་ཡག་ཐག་ཆོད་བྱུང་ཡ་ཅིག་གི་ཚོད་དཔག་འདྲ་བོ་ཅིག་ཚོད་དཔག་བྱེད་ཀྱི་ཡོད། ད་ཐེངས་ཀྱི་རྩེད་འགྲན་ཐེངས་27པའི་ནང་རྩེད་མོའི་རུ་ཁག་16འཛུལ་ཞུགས་བྱས་འདུག་པ་དང་། རྩེད་འགྲན་བ་རྣམས་སྡེ་ཚན་བཞི་དང་། སྡེ་ཚན་རེ་ཡི་ནང་རུ་ཁག་བཞི་རེ་ལ་བགོས་ཡོད་ཅིང་། འགྲན་བསྡུར་ཐེངས་དང་པོ་དེ་འདི་ལོའི་རྩེད་མོའི་མགྲོན་བདག་སྤོང་བྲག་རུ་ཁག་དང་རྡ་ས་རུ་ཁག་བར་འཁེལ་ཏེ་བསྡུར་གྲངས་གཅིག་དང་ཀླད་ཀོར་གྱིས་རྡ་ས་རུ་ཁག་ལ་རྒྱལ་ཁ་ཐོབ་སོང་། ད་ལྟ་བར་དུ་ང་རང་ཚོ་འདི་ཊིམ་ནང་ལོགས་ལ་སྤུ་གུ་ལོ་ཆུང་ཆུང་མང་པོ་ཡོད། ལོ་ཆུང་ཆུང་མང་པོ་བྱས་ཨ་ནི། སྦྱོང་བརྡར་ཡིན་ནའི་ང་ཚོ་ཉི་མ་40ལྷག་ཅིག་ཕྱིན་པ། ཨ་ནི་ཞོགས་པ་སྔ་པོ་ཆུ་ཚོད་5པ་ལ་ལངས། ཨ་ནི་དགོང་དག་ཆུ་ཚོད་5པ་ལ་པྲེག་ཊིས་བྱེད་ག་འགྲོ། ཨ་ནི་དཀའ་ལས་མང་པོ་ཞེ་པོ་བརྒྱབ་ཡིན། དཀའ་ལས་བརྒྱབ་པ་ནང་བཞིན་ཨ་ནི་ཊིམ་གྱི་ག་ལ་གང་འཚམ་ཡག་པོ་ཡོད། ད་ལོ་ང་ཚོ་ཨ་ནི་སྤྱི་སེམས་ཐོབ་པའི་གི་ང་ཚོ་རེ་བ་བྱེད་ཀྱི་ཡོད། སྤྱིར་བཏང་རྒྱལ་ཡུམ་ཆེན་མོའི་རྩེད་འགྲན་དེ་བཞིན་ད་བར་བཙན་བྱོལ་བོད་མིའི་གཞིས་སྒར་ཆེ་ཤོས་ཁག་ཏུ་རེས་མོས་ཀྱིས་གོ་སྒྲིག་བྱེད་ཀྱི་ཡོད་པ་དང་། དེ་བཞིན་འགྲན་བསྡུར་ནང་རྒྱ་གར་བྱང་ཕྱོགས་དང་ལྷོ་ཕྱོགས་གཙོས་རྒྱ་གར་དང་བལ་ཡུལ་ཕྱི་རྒྱལ་བཅས་ནས་ཡོང་གི་ཡོད་མོད། འདི་ལོ་གོ་སྒྲིག་བྱ་ཡུལ་ས་གནས་ཁག་གསུམ་གྱི་སྙན་ཞུ་འབྱོར་བའི་ཁྲོད་མཐུན་རྐྱེན་ཡག་ཤོས་དང་། ལྷག་པར་དུ་མ་འོངས་པར་བོད་པའི་གཞིས་སྒར་ཆེ་ཆུང་ཚང་མའི་ནང་གོ་སྒྲིག་བྱེད་ཐུབ་རེ་བཅས་ལ་དམིགས་ནས་གོ་སྒྲིག་བྱ་ཡུལ་སྤོང་བྲག་རུ་བདམས་ཐོན་བྱུང་ཡོད་པ་དང་། རྩེད་འགྲན་པའི་ཁྲོད་ཕྱི་རྒྱལ་ཁག་དང་རྒྱ་གར་ལྷོ་ཕྱོགས་བཅས་ནས་རུ་ཁག་གཅིག་ཀྱང་སླེབས་ཐུབ་མེད་པ་རེད་འདུག། རྒྱ་གར་ནང་ལོགས་འདྲ་བོ་ཞིག་ན་ས་གནས་འགོ་འཛིན་གྱི་གཞིས་ཆགས་ཡོད་པ་དེ་50ཆ་ཚང་ཞིག་འདུག། གཞིས་ཆགས་ཆུང་བ་མང་ང་ཡོད་དུས་མ་འོངས་པ་ཡིན་ན་ཡང་གཞིས་ཆགས་ཆུང་ཆུང་དེ་ཚོ་ལ་རྒྱལ་ཡུམ་ཆེན་མོའི་ཚོགས་ཡག་གི་རེ་བ་དུ་མ་སོང་ན་ཡང་མིག་དཔེ་ལྟ་ས་འགྲོ་འདི་སྤོང་བྲག་ཆོལ་གསུམ་གཞིས་ཆགས་དེ་ཆགས་ཀྱི་རེད་ཟེར་ནས་ཁོ་རང་ཚོ་གི་རེ་བ་བྱས་སོང་། ཨ་ནི་ས་གནས་འགོ་འཛིན་གྱི་འགན་འཁྲི་བའི་ཐོག་ནས་མི་མང་ཚང་མས་ཀྱི་མཉམ་རུབ་བྱས་བྱས་ད། དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ས་སྐྱའི་གོང་མ་ཁྲི་འཛིན་43པ་ཆེན་པོ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་གིས་བོད་དུ་ཐོག་མར་རྐང་རྩེད་སྤོ་ལོའི་བྱུང་རབས་ལོ་རྒྱུས་དང་འབྲེལ་རྩེད་མོ་གང་འདྲ་ཞིག་ཡིན་རུང་རྒྱལ་ཕམ་ཨང་གཉིས་པ་དང་ཕྱི་ནང་གི་འཕྲོད་བསྟེན་ཨང་དང་པོ་འཇོག་དགོས་སྐོར་གསུངས་གནང་སོང་། རྩེད་མོ་རྩེ་དུས་སྐབས་ལ་བདེན་པ་དྲང་པོ་དཔེ་མི་སྲིད་གལ་ཆེན་པོ་རེད། ད་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་འདྲའི་བྱས་ནས་ཤོར་བ་ཡིན་ན་ཡང་ངོ་ཚ་ཡོད་མ་རེད། བདེན་པ་དྲང་པོ་མ་བྱས་པ་ཡིན་ན་ཨ་ནི་ཐོབ་པ་ཡིན་ན་ཡང་ཁོ་དགའ་ཡ་གང་ཡོད་མ་རེད། མི་ཚང་མ་ཧ་གོ་མཐོང་གི་རེད་བ། ཐེངས་འདི་ཡི་མཛད་སྒོའི་ཐོག་སྤོང་བྲག་གྲོང་སྡེ་ལས་ཁུངས་ཀྱི་སྤྱི་ཁྱབ་འགན་འཛིན་དང་ས་གནས་སྐུ་སྲུང་འགན་འཛིན། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་དྲུང་ཆེ་བཅས་ཕེབས་ཡོད་འདུག། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མའི་རྐང་སྤོལ་འགྲན་བསྡུར་དེ་བཞིན་ཕྱི་ལོ་1981ལོ་གསར་འཛུགས་ཀྱིས་ཕྱི་ལོ་2002ལོར་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གོ་སྒྲིག་འོག་ད་བར་རྩེད་འགྲན་ཐེངས་26ཙམ་བྱས་ཟིན་ཡོད་པ་དང་། ཐེངས་འདིར་རྩེད་འགྲན་ཐེངས་27པ་དང་སྤོང་བྲག་ཆོལ་གསུམ་བོད་མིའི་གཞིས་ཀ་ནང་རྩེད་འགྲན་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད། རྩེད་མོའི་རུ་ཁག་16ཡོད་པ་རྣམས་ཀྱིས་འདི་ཟླ་བའི་ཚེས་11ནས་24བར་ཉིན་གྲངས་13རིང་ཁྱོན་འགྲན་བསྡུར་31བྱ་རྒྱུ་ཡིན་པ་རེད་འདུག། རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་བཞིན་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་རྩེད་འགྲན་གཞི་རྒྱ་ཆེ་ཤོས་དང་མི་མང་གི་དགའ་མོས་མང་ཤོས་བྱ་ཡུལ་ཞིག་ཆགས་ཡོད་པ་རེད་འདུག། འདི་ཚེས་11ནས་བཟུང་སྤོང་བྲག་རུ་ཁག་དང་རྡ་ས་རུ་ཁག། སྦིས་རི་དང་སྒང་ཏོག་རུ་ཁག། ལྡི་ལི་རུ་ཁག་དང་བལ་ཡུལ། དེ་བཞིན་ཤིམ་ལ་དང་ཝཱ་ཎ་རུ་ཁག་བཅས་ནས་འགྲན་བསྡུར་ཐེངས་རེ་ཚར་ཡོད་པ་རེད་འདུག། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས།